Hey guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome, welcome back to my channel. So first of all ང་ཁྱེད་ཚོ་ལ་ག་རེ་ལབ་དགོས་བསམ་སོང་ལབ་ན། this ག Happy New Year གང་ཚོ་ལ་ར། ངས་2023 ད་ངས་འདི་བརྙན་ཐུང་འདི་first་2023 གི་first བརྙན་ཐུང་འདྲ་བོ་ཆགས་ཀྱི་ཡོད་ར། ཨ་ནི་མི་གང་ཚོ་ང་ལ་ཡོད་ཤི་ལང་ཚོ་ལྟ་བསྡད་འདུག So དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་ཁྱེད་ཚོ་གང་ཚོ་ཧ་གོ་ཚར་གྱི་རེད། ངས་ཅི་thumbnail དང་title ལྟ་འདི་ར། ཨེམ་ཊི་འགྲོ་དུས་ཡ་ངའི་གྲོགས་མོ་གི་ག་རེ། ད་སྐད་ཆ་མང་པོ་ཡོད་རེད། ད་ང་ཨེམ་ཊི་འགྲོ་དུས་ར་ད་ང་ལས་ཀ་ཡང་ཡོད་ར་ཆེ་ལ། ཨ་ནི་ང་ཚོ་གཞིས་ཆགས་འགྲོ་ཡིན་མི་འདུག་ར། འོན་ཏེ་ལ་ང་ཅ་ལག་བསྐུར་དགོས་བསམ་སི་ར། རྨོ་མོ་ལ་ཅ་ལག་བསྐུར་དགོས་བསམ་སི་ར། འོན་ཏེ་འགྲོ་དུས། ཨ་ནི་first ལ་དེ་ནི་ང་ཨ་ཡ་ནི་འགྲོ་ཡིན་པ། ངའི་གྲོགས་མོ་ཨེམ་ཊི་ནི་ཨ་ཡ་ནི་ལ་སླེབས་ར། ཨ་ནི་ང་ཚོ་གཉིས་ས་རོ་ཤི་ནི་འགྲོ་ཡིན། ང་ཚོ་གཉིས་མིན་ང་ཚོ་རོགས་པ་མང་པོ་ཡོད་ར། First ལ་དེ་ནི་ས་རོ་ཤི་ནི་འགྲོ། ཨ་ནི་ས་རོ་ཤི་ནི་ནི་ཨེམ་ཊི་འགྲོ་ཡིན་ར། So ཡང་ཡིན་ད་རེད། ཨ་ནི་Happy New Year, Happy New Year, ང་ཚོ་ལ་Happy New Year. ང་first January ལ་བརྙན་ཐུང་འགྲོ་ཟེར་ར་མ་ཚོ་ཅི་ན་ཚོགས་ཚང་མ་ཡོད་ར། ང་འོང་འདི་གི། So འདི་དེ་རིང་ཏ་རིག་གསུམ། Day 3 ཆགས་པ་ར། འོང་འདི་ད་New Year འགྲོ་རང་ར་ད། So ཡང་ཡིན་ཏེ་ཆི། ཨ་ནི་ངས་ཁྱེད་ཚོ་ལ་ངའི་outfit སྟོན་དགོས་བསམ་སི་ར། འདི་ང་leather གྱོན་ཡོད་ར། འདི་རེད་ག་རེ། Urbanic རེད་ར། ཨ་ནི་དེ་གོས་ཐུང་ཁ་སང་ང་ཚོ་གོས་ཐུང་འདི་རང་གྱོན་ཡོད། ང་ཨེ་འདྲ་ཤང་ཚོ་འདི་དེ་ཤི་གྱོན་མི་དེ་རྗེས་ཤང་ཚོ་ལྟ་འདི་འདུག་ང་ལ་ར། So ཡང་ནི་མང་པོ་ལས་མི་འདུག་ངས་ཕ་ས་རོ་ཤི་ནི་ལི་ར་clip ཆུང་ཆུང་ཅིག་སྟོན་གོ། ཨ་ནི་འོན་ཏེ་next ཨེམ་ཊི་ལ་direct སྟོན་གོ་ར། Bye. Okay, so metro station སླེབས་ཤག་ད་ནང་སྒུག་སྡོད་ག་རེ་རོགས་པ་washroom འགྲོ་ས་འོང་འདི་གི། So ངའི་outfit ག་ནས་སྟོན་དགོས་རེད་ཤི་གྱོ། སྟོན་ས་མི་འདུག་ད་outfit. So ཡ་ནི། Okay, so ད་ལྟ་ས་རོ་ཤི་ནི་ནང་ལ་ཡོད་ར། ཨ་མ། གཙང་ག་འདུག་གས། ཨ་ནི་དངོས་གནས་ད་ས་རོ་ཤི་ནི་mask གྱོན་དགོས་ར། ཡིན་ན་ཡོད་ཚ་བ་ཚེ་སི་ར་ཨ་ནི་mask ཕུད་ཤག་ཡིན་པ། So ཡ་ད་ལྟ་ཁོང་ཚོ་ངོ་བསྡད་ཤག་ར། ངས་direct ཁྱེད་ཚོ་ལ་ཨེམ་ཊི་ལི་ར་སྟོན་གོ། ས་རོ་ཤི་ནི་ལ་ད་ལྟ་ག་ལེ་གཙང་ག་འདུག་ཡ། Bye. Okay, so guys, ང་ཚོ་ཨེམ་ཊི་སླེབས་ཚར་སི་ར། ས་རོ་ཤི་ནི་འགྲོ་ཅ་ལག་དེ་ཚོ་ཉོས་པུ་ར་ཕྱི་ཚན་ར། ནི་ཨེམ་ཊི་སླེབས་ནི་ད་ལྟ་དེ་ག་རེ་ཐ་ལི་ལ་ཟ་ག་སླེབས་ཡོད་ར། ཐ་ལི་ཟ་ག་སླེབས་ཡོད་པ། ང་ཚོ་གྲོགས་པོ་ཡོད་མཉམ་པོ་ཏོ་དེ་ཚོ་ར། འོ་དེ་ཐ་ལི་ཟ་ག་སླེབས་ཡོད། ཨ་ནི་ཐ་ལི་ཟ་ཚར་next ཧ་མོ་ཟ་ག་དྲན་ན་maybe དེ་ལ་དྲན་བསམ་སི་ག་རེ། ད་ཁྱེད་ཚོ་ཧ་གོ་ཡིན་གྱི་རེད། First time ང་ས་རང་ཁེ་ཕི་འགྲོ་མིན་འདུག་ཁ་ཅིག་ལ་ད་ལྟ་ཡི་ག་budget མིན་འདུག་ས་རང་ཁེ་ཕི་འགྲོ་ལ་ར། འོ་དེ་ཐ་ལི་ཟ་ག་སླེབས་ཡིན་པ། གྲོགས་པོ་ཡང་རྒྱང་གི་རེད། ཨ་ནི་པེ་ས་བ་སུ་ལ་རེད་དོ་ཐ་ལི། ཨ་ནི་འདི་next ང་ཚོ་maybe དགོང་དག་ཀ་ར་ཀེ་འགྲོ་བསམ་སི་ར། ཧ་མོ་ཟ་ག་དྲན་ན་ཁ་ཁ་ཁ་ཅིག་འདུག་ངས་ཁྱེད་ཚོ་ལ་སྟོན་འོ་ར། ཡང་ནི་ཐ་ལི་ང་ཡོད་ཁྱེད་ཚོ་ལ་སྟོན་འོ་ཏེ་ཡི་ཆི། ཁྱེད་ཚོ་མང་ཆེ་ཧ་གོ་ཡོད་ཀྱི་རེད་ར། ལག་པ་སྤྲོད་རེད་ར། འདི་ང་མ་ཤིན་ལག་པ་ཟ་ཡི་མེད། ཐུང་མ་ཟ་ཡི་ཡོད། ང་ཚོ་ལག་པ་སྤྲོད་དེ་ཤི་དེ། ད་ལྟ་ང་ཚོ་ད་photo shoot མིན། ང་ཚོ་མིན་ང་photo shoot བྱས་ས་ཆ་འཚོལ་བསྡད་དེ་ར། ཡ་photo shoot མིན་ཨེ་འདྲ་ཨེ་འདྲ་རང་ད་ག་སྤར་འགྲོ་རྒྱ་འདུག་ད་འོ་ས་ས་ར། འོ་འདི་ས་ཆ་འདི་ར་ཡིན་མིན་འདུག་ད་ཚོ་མང་གི། ང་ཚོ་back side ལ་སླེབས་སོང་། ད་ཟམ་པ་འགྲམ་སླེབས་སོང་། ང་ས་ཆ་ཞིག་འཚོལ་བསྡད་ར། ད་ར་སྟ་དྲན་ད། ཁྱེད་ཚོ་ངའི་Instagram ནང་མཐོང་གི་རེད། Instagram ལྟ་ལོ། Okay, so ས་ཆ་འདི་ར་སྟ་ཁྱེད་ཚོ་དེ། འདི་མཐོང་གི་ད། དེ་ལ་པར་རྒྱག་འོ་བསམ། སྙིང་རྗེ་མོ་འདུག་སྙིང་རྗེ་མོ་མཐོང་གི་འདུག་དེ། Okay, so ད་ལྟ་ང་ཚོ་དོ་དེ་ལ་འགྲོ་འདོད་ག་རེ། མཁར་དང་ཨོ་པན་ཇ་བ་སི་འགྲོ་འདོད་ར། ཨ་ཏིས་ཀོ། པན་ཇ་བ་སི་འགྲོ་འདོད། གྲོགས་མོ་ཆུ་བ་ཅེ་མ་ལ་ས་ཉོ་འདི། ང་ནང་ལ་བརྙན་པར་རུ་བསྐུར་དགོས་ར། འོ་འདི་ཟུར་ཉོ་ག་འགྲོ་འདོད་ཡོད། ང་ཚོ་ཁ་ལག་ཟ་photo shoot པུ་ར་ཕྱི་ཚ་ཟེར་ར། ད་ལྟ་པར་འདི་ཚོ་གཏམ་ཡག་པོ་བྱེད་འདུག་གང་གི་ཡག་པོ་ཐེབས་འདུག་འདི་ཅི་ལ་Instagram ལ་post བྱས་ཡིན་ར། ཡང་ནི་ཁྱེད་ཚོ་ངའི་Instagram ལ་ད་ལྟ་བར་དུ་follow བྱེད་མེད་ཅེ་ན་follow བྱེད་ར། ངའི་ID འདི་རེད་ར། So ཡ་ནི་ང་གདོང་ལ་flash པར་བྱས་ཡོད་ར། ལང་ཀ་གཏོང་གི་མི་འདུག་ད་བས་ཇོ་འདི་གང་ལ་boot གྱོན་ཡོད་ར། So ཡ་ནི་bye། ཁྱེད་ཚོ་ལ་སྟོན་གོ་ངེ་ཏེ་ཆི། Okay, so ད་ལྟ་ང་ཚོ་དོ། Okay, ད་ལྟ་ང་ཚོ་ག་པར་འགྲོ་འདོད་ལབ་ན་དོ། ངས་ད་གིན་ལབ་ནང་བཞིན་དོ། ཀ་ར་ཀེ་འགྲོ་འདོད་ར། ཀ་ར་ཀེ་འགྲོ་འདོད། ད་ངས་པན་ཇ་བ་སི་འགྲོ་ཡིན་པ། ཨ་ནི་བྷའི་ཁོང་ཚོ་ལ་འདི་ག་རེ། ཅ་ལག་ཉོས་ཡིན་པ་ག་རེ། ཁ་ཉོས་དང་ཨ་མ་ལ་དུག་ལོག་འགྲོ་ཉོས། རྨོ་མོ་ལ་ཨ་ནི་ག་རེ་རྐང་སོ་འགྲོ་ཉོས་འདི་ར། ཨ་ནི་ག་རེ། དེ། ཨ་ནི་མཉམ་པོ་འགྲོ་ཉོས་ར། སྤུན་ཀྱག་ཆུང་བ་ཆེད་དུ་ར། ད་ནི་མང་པོ་ཉོས་མེད། I don't have that much money. ཨ་ཅག་broke ཡིན་ལས་བྱ་ཟེར་མ་བྱེད། ཡ་ནི་ག་སྟེ་ཆི། ང་དེ་རིང་དོ་བདུན་ཀེམ་ར་ནས་བཟོས་སྡོད་ར་ཡོད་འཇོག་སོ་ཕི་ལི་འདུག་ཁ་ཅན་ནམ་རྒྱུན་ང་བེག་ཀེམ་ར་བཟོ་གོ་ར། ང་རང་གདོང་པ་ལྟ་ནི་བི་ལོག་བཟོས་ཡིན་མི་ཨ་ཡ། དེ་རིང་ང་རང་གདོང་པ་ལྟ་ནི་བི་ལོག་བཟོས་ར་འཇོག་སོ་ཡོད་གཏོང་གི་འདུག་ཡ་ག་ལ་ས་ངེ་ར་གྲོགས་པོ་དེ་ཚོ་གྲོགས་པོ་དེ་ཚོ་ལ་ས། བའི། ཏེ་ཆི། མེ་བི་སང་ཉིན་སྟོན་རྒྱུ་ཟེར་དེ་རིང་སྟོན་ངོ་སོ་ཁ་ཡོད་མ་ར། སང་ཉིན་སྟོན་ངོ་ངེ་ཁྱོད་ཚོ་ལ། Okay, so guys, same vlog, another day ཆགས་ཡོད་ར། ཉི་མ་གཉིས་པ་ཆགས་ཡོད་ར། ཨ་ནི་ད་ལྟ་ག་ལ་སླེབས་ན་ས་རང་གི་ཕེ་སླེབས་ཡོད་ར། ཟ་ཁང་སླེབས། ཨ་ནི་ང་ཨེམ་ཊི་སླེབས་རེད། ས་རང་གི་ཕེ་ཟ་ཁང་མ་སླེབས་ཨེམ་ཊི་ག་ར། ད་ངོ་ངའི་བ་ཇེཊ་མེད་ན་ས་རྩེད་མོ་ལེན་འདུག་བས། རྩེད་མོ་ཚིག་ཡ་མིན་འདུག་སོ་ང་ཚོ་ད་ལྟ་ཨོ་ཌར་བྱས། ཨ་ནི་ང་ད་ལྟ་ཨོ་ཌར་བྱས་ནས་ད་དེ་ལ་འགྲོ་བསམ་སི་ཁ་རེ། སྨན་རྩིས་ཁང་འགྲོ་བསམ་སི་ར། སྨན་རྩིས་ཁང་ཨ་མ་སྨན་ཉོ་ག་དང་སི་ར། ཨ་ནི་སྨན་ལེན་ཨ་ནི་ཡང་དེ་ལ་བསམ་སི་ཁ་ཅིག་ན་ཨོ་ཌར་ལས་ཏེ་སྐོར་གི་ར། འོ་དེ་སྨན་རྩིས་ཁང་འགྲོ་བསམ་སོ། ཡ་ནི། Okay, so ད་ང་ཚོ་ག་རེ། པན་ཇབ་བ་སི་འགྲོ་དུས་ར་དངོས་གནས་བྱས་ན་དང་གི་རང་འགྲོ་ཡ་དང་ང་ཚོ་ད་ཁ་ལག་ཟ་ཚར་ནས་འགྲོ་ཡ་ད་ར་ས་རང་གི་ཕེ་ལ་ཁར་སྐད་ཁོང་ཚོས་ཏིས་ཤིག་སྒུག་ད་ལེན་དོ་ཁ་ཅིག་ཁོང་ཚོས་ལས་ཀ་ཚར་མི་འདུག་ར། ཡང་ང་ལས་ཀ་ཚར་དོ་འགྲོ་ན་ཡང་ཏིས་མ་ཏ་ལབ་རོ་ཤེས་ཡི་ད། སོ་ཡ་ཁོང་ཚོ་ལ་སྒུག་ཡིན་པ་འདི་ན་ཚུར་5་ཟིན་ཤི་ར་ཡ། ནི་ཚུར་5་ཟིན་ཤི་ར་པན་ཇབ་བ་སི་འགྲོ་ཅ་ལག་འདི་ཚོ་ཉོས། ཨ་ནི་ག་རེ། ཁོ་ནི་རུམ་ལང་འགྲོ་ངའི་གྲོགས་མོ་རུམ་ཡོད་ར། ཕ་ལ་འགྲོ་ངའི་ཅ་ལག་ང་ཚོ་ལེན། ཨ་ནི་on the next tour། ད་ངའི་གྲོགས་མོ་ཅིག་ལོང་ཀོཊ་གྱོན་པ་ཁ་ཅིག་ལ་འོ་འདི་རང་དུག་ལོག་གྱོན་ནས་ཁ་ཚུགས་པ་དང་འཁྱམ་དེ་འོར་ད་ཡི་ཤེས་ང་། གང་གི་ནི་ཡ་མ་ཡ་མ་འགྲོ་རྐྱང་རེད་ར། ཅ་ལག་བཀྱག་ཅ་ལག་ལེན་འདི་ཆི་མ་ཆི། སུ་ཡ་ནི། ཅ་ལག་ཉོས་ཀྱི་ཁྱེད་ཚོ་ལ་སྟོན་གོ་ཨ་མ་ཤོན་ཚ་ལ། མེ། Okay, so guys, ད་ང་གུར་གོང་སླེབས་ཚར་སི་ར། གུར་གོང་མིན་ཚོང་རྒྱག་ས་སླེབས་ཚར་སི་ར། ཁྱེད་ཚོ་ལག་བ་ཞོ་མ་རེད་རྒྱབ་ལོ་བེག་གྲའུན་ཌི་པུ་ར་མཐོང་རྒྱུ་ཡོད་ཀྱི་ར། སོ་ཡ་ནི་དེ་རིང་བརྙན་ཐུང་དེ་ད་ག་རང་རེད། I know ཁྱེད་ཚོས་རྟག་པར་ཞི་མོ་ད་ག་རེད་ཨེམ་ཊི་ཨ་ཅི་གཅིག་པོ་ད་དེ་ཡི་འདུག་ཨེ་འགྲོ་ལབ་རྒྱུ་ཡོད་ཀྱི་ར། ཁ་ཅིག་ན་ང་ཚོང་ལ་འདི་དོ་ར་ཀི་ལིབ་ར་ཡི་མི་འདུག་ར། འོང་དེ་ཡི་ད་དེ་ཞིག་ཕྱི་ལོགས་འགྲོ་ཡ་ར་བ་དང་ཨ་ནི་བརྙན་ཐུང་ཆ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 ུང་བཟོས་ནས་ཨབ་ལོཌ་བྱེད་རྒྱུ་ཡ། ཡང་ངས་སྔོན་ལ་ལབ་པ་ནང་བཞིན་ཡང་ཡུ་ཊུབ་ལ་ཨེག་ཊིབ་མ་དེ་ག་ཕྱིན་ན་ཡང་མི་ཁ་ཤས་ད་ཨན་སབ་སི་ཀ་རའིབ་བྱེད་ཀྱི་འདུག་འོང་དེ་གི། So thank you ཡིན་ནའི་ལཱསྚ་བར་དུ་ལྟ་ཡ་ཆེད་དུ་thank you so much ར། ཨ་ནི་ཆོས་པ་ལ་ཡ་མི་འདུག་སྔོན་ཆད་ད་ང་ཨེམ་ཊི་དང་པོ་འགྲོ་ར་འགྲོ་དོ་སོང་ང་འདི་བྱེད་འོ་བསམ་སི་ད་ག་རེ། སྐྲ་ཀ་ལར་བཏང་འོ་བསམ་སི་ར་ཡ། ཡིན་ནའི་ཁ་བྱས་ར་མ་སི་ད་ང་ཡ་མ་སི་བྱས་ར་མ་སི་མིན་ཁ་ལས་ཀ་ཨེ་འདྲ་དམིགས་བསལ་ཨེ་འདྲ་ཨེ་འགྲོ་ཡོད་མ་རེད། ད་ཡིན་ནའི་བི་ཟི་བྱས་ས་གོ་ཡ། འོན་ཏེ་ཀ་ལར་བཏང་ཡ་ར་མ་སི་ད་ང་ཚོང་ཚ་ཡི་ར་ནི་ཀ་ལར་བཏང་འོ་བསམ་སི་ར། ཧེར་སི་ཊལ་ཏིས་ད་ཀ་ལར་ཏིས་ཅེན་ཇི་བྱེད་འོ་བསམ་སི་ཁ་ཅིག་ནས་ན་ང་སྐྲ་གཏུབ་དགོས་བསམ་སི་ར། ངས་མི་མང་ཆེ་སྐད་ཆ་དྲིས་པ། ངའི་གྲོགས་པོ་མང་ཆེ་ལ་སྐད་ཆ་དྲིས་འདི་ར། ང་སྐྲ་གཏུབ་ག་མ་གཏུབ་ག་ལ་སྐད་ཆ་དྲིས་འདི་ར། ཁོང་ཚོས་ཨེ་འདྲ་ལབ་སི་ད་མ་གཏུབ་མ་གཏུབ་ལབ་སི་ར། ངའི་གྲོགས་མོ་གཅིག་གིས་ད་ཁ་ལབ་སི་ད་ཁྱོད་ད་ག་སྐྲ་གཏུབ་དུས་ལེ་མོ་རང་ཡོད་མ་ར་ལབ་སི་ང་ལ། ད་འདི་སྐྲ་མ་གཏུབ་ལབ་སི་ར། ཡང་འདི་ད་བསམ་སི་ད་མ་གཏུབ་དགོས་བསམ་སི་ང་ཡང་ཡོད་ཕངས་གི་འདུག་ར། ཡིན་ནའི་ང་ཏིས་ཤིག་ད་ཧེར་སི་ཊལ་ཅེན་ཇི་བྱེད་འོ་བསམ་སི་ར། 2023་ལ་ཏིས་ཤིག་ཅེན་ཇི་བྱེད་འོ་བསམ་སི་ར། ཡིན་ནའི་མང་ཆེ་མ་གཏུབ་མ་གཏུབ་ལབ་སི་ར། ང་ཡང་གཏུབ་པའི་ཕངས་སི་ར། ཡང་སེམས་པ་གཅིག་གིས་ག་རེ་བསམ་སོང་ད་ཅེན་ཇི་བྱེད་འོ་བསམ་སི་ཡང་སའིཌ་གཅིག་ནས་ཡང་ཕངས་སི་ར། གཏུབ་པའི་འོན་ཏེ་ད་ཞག་ཞིག་ད་མ་གཏུབ་དགོས་བསམ་སི་ར། ཨ་ནི་འོན་ཏེ་ད་ནེགསི་ཚོང་འཛུགས་ར་ང་ཀ་ལར་བཏང་དགོས་བསམ་འདུག་ད་ཏིས་ཡ་བྷ་རའུན་འགྲོ་ཏིས་ད་འོན་ཏེ་བཏང་དགོས་བསམ་འདུག་ར། ང་ཚོ་དེ་རིང་འགྲོ་ཡོད་ན་ད་ང་ད་ཨེམ་ཊི་ལས་ཁ་རེད་དེ་ཁྲ་སྒོར་གཞས་འཁྲབ་བསྡད་ཀྱི་རེད། ད་ངས་ང་ཚོ་སླེབས་ར་སྒོར་གཞས་འཁྲབ་བསྡད་ཤི་ར། ཡང་ང་འདྲའི་ཞབས་བྲོ་དང་འདྲ་དགའ་བོ་ཡོད་ར། འོན་ཏེ་འཁྲབ་བསྡད་འོ་ད་ག་འདྲའི་བདུད་རྩི་ང་རང་འཁྲབ་ན་བདུད་རྩི་མི་འདུག་ར། ག་འདྲའི་འཁྲབ་བསྡད་འོ་ད་འོན་ཏེ་བརྙན་ཐུང་ཆུང་ཆུང་ཅིག་བཟོས་ཡིན་པ་ངས། ང་ཚོ་སྐྱིད་པོ་ཅིག་འཁྲབ་བསྡད་ཤི་ར། སོ་ཡང་ནི་ད་ག་རང་རེད། ད་གཞན་པ་ལབ་ཡ་མི་འདུག་ཁྱེད་ཚོ་གང་ཚ་ལྕགས་པོ་ཅི། ཨ་ནི་once again happy new year གང་ཚ་ལོ། ཨ་འདི་ངའི་ནིའུ་ཡར་ག་ཅིག་ཕརསྚ་བརྙན་ཐུང་ཆགས་གོ་ར་ད། སོ་ཡ་ནི་གང་ཚ་ལ་happy new year། ཨ་ནི་ངའི་མཇུག་མའི་བརྙན་ཐུང་ནང་མཇལ་གོ། Bye.